དེ་ནི་མི་དེ་གིས་རྒྱུས་མངའ་རྟོགས་མི་ཆོག་ཅེས་བཤད་ཡོད་པ་རེད། གཏམ་རྒྱུད་དེ་ནི་རྒྱ་ནག་ཁྲུང་ཆིང་གྲོང་ཁྱེར་ནས་བྱུང་བའི་དངོས་བྱུང་གི་གཏམ་རྒྱུད་ཅིག་རེད། འགྲུལ་སྐྱེལ་རླངས་འཁོར་དེ་ལམ་གྱི་དཀྱོག་མཚམས་དེ་རུ་འཁོར་འགག་མནན་པ་དང་མཉམ་དུ། གཉིད་ལས་ཡུར་བའི་བྱིས་པ་དེ་གཉིད་ལས་དཀྲོགས་པ་རེད། བྱིས་པ་དེའི་ངུ་སྐད་ལ་བརྟེན་ནས་རླངས་འཁོར་ནང་དུ་ཡོད་པའི་མི་ཚང་མ་གཉིད་ལས་དཀྲོགས་པ་རེད། བྱིས་པའི་ཨ་མ་དེ་གིས་མྱུར་དུ་བྱིས་པ་དེ་ངུ་སྐད་བསླངས་རུང་ཕན་ཐོགས་གང་ཡང་མེད་པར་བྱིས་པ་དེ་མུ་མཐུད་དུ་ངུས་པ་རེད། ཉེ་འཁོར་གྱི་མི་ཚང་མས་འཆམ་མཐུན་མེད་པའི་མིག་ཟུང་དེ་རིག་པ་ན། བྱིས་པའི་ཨ་ཕ་དེ་ཡིས་ནང་གི་མི་ཚང་མ་ལ་དགོངས་དག་ཞུས་པ་རེད། བྱིས་པའི་ངུ་སྐད་དེ་མུ་མཐུད་དུ་ཇེ་ཆེར་དུ་ཇེ་ཆེར་དུ་འགྲོ་བའི་རྒྱུ་མཚན་གྱིས། རླངས་འཁོར་ནང་དུ་ཡོད་པའི་མི་ཚོ་གིས་རང་གི་སེམས་ཁམས་ཚོད་འཛིན་མ་ཐུབ་པར། ཁྱེད་ཀྱིས་བྱིས་པ་དེ་ངུ་དུ་མ་བཅུག་ན་འགྲིག་གམ། ང་ཚོ་གཉིད་ལོག་ཏུ་བཅུག་གི་མི་འདུག་ཅེས་ལབ་པ་རེད། བྱིས་པའི་ཨ་ཕ་དེས་ང་གཉིས་ཀྱིས་ཐབས་ཤེས་གང་དྲག་བཏང་གིས་བྱིས་པ་དེ་ངུ་གི་འདུག་མ་གཞི་ནས་ཁྱོད་ཆུང་དུས་ངུ་མ་མྱོང་ངམ་ཅེས་ལབ་པ་རེད། སྐྱེས་པ་དེ་གིས་སླར་ཡང་ང་ཆུང་དུས་ངུ་མྱོང་ཡང་ཁྱེད་བཟའ་ཟླ་གཉིས་ལ་གནོད་པ་ཅི་ཞིག་སྐྱེལ་བྱུང་ཞེས་ལབ་པ་རེད། ཁྱེད་གཉིས་ལྟ་བུའི་ཕ་མ་ཚོ་གང་ན་ཡོད་རེད། རང་གི་བྱིས་པ་ངུ་ག་ཡང་ལངས་ཐུབ་ཀྱི་མི་འདུག་ཅེས་ལབ་པ་རེད། དེ་ལྟར་བྱས་ནས་ཁོ་གཉིས་ཁ་རྩོད་མི་ཉུང་བ་ཞིག་ཤོར་བ་རེད། དེའི་སྐབས་སུ་ཆུང་མ་དེ་ཡིས་དོན་དག་ཆེ་རུ་མི་འགྲོ་བའི་ཆེད་དུ་མྱུར་དུ་དགོངས་དག་ཞུས་པ་རེད། ཅི་ལྕོགས་ལགས་ཁྱེད་དགོངས་པ་མ་ཚོམ། བྱིས་པ་དེ་རྒྱུན་ལྡན་དེ་འདྲ་ཞིག་མ་རེད། དེ་རིང་གྲོད་པ་ལྟོགས་དྲགས་པའི་རྐྱེན་ཡིན་ན་མི་ཤེས་གི། ངའི་ཁ་ལ་ཡང་མི་ཉན་གི་ཞེས་ལབ་པ་རེད། ཡང་སྐྱེས་པ་དེས་ཁྱེད་གཉིས་ཕ་མ་ག་འདྲ་བྱས་ནས་བྱེད་ཀྱི་ཡོད། རང་གི་བྱིས་པ་གྲོད་ཁོག་ལྟོགས་ཡོད་མེད་ཀྱང་ཤེས་ཀྱི་མི་འདུག་ཅེས་ལབ་པ་རེད། དེའི་སྐབས་སུ་རླངས་འཁོར་གྱི་མདུན་གྲལ་ན་ཡོད་པའི་ཨ་མྱེས་ལོ་ལོ་ཞིག་གིས་གནས་ཚུལ་གང་འདྲ་ཞིག་ཡིན་ནའི་ཕན་ཚུན་ལ་རྒྱུས་ལོན་མེད་ན་རྟོགས་ཁག་པོ་རེད་ཅེས་ལབ་པ་རེད། ལྷག་པར་དུ་བྱིས་པའི་ཕ་མ་ཞིག་ཡིན་ན་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད་ཅེས་ལབ་པ་རེད། དེ་ནས་བྱིས་པའི་ཨ་ཕ་དེ་གིས་ཨ་མྱེས་ལོ་ལོ་དེ་ལ་གསལ་བཤད་དེ་ལྟར་བྱས་པ་རེད། ངའི་ཆུང་མ་ལ་བྱིས་པ་ལ་ནུ་མ་སྣུན་རྒྱུ་མེད་པའི་རྐྱེན་གྱིས་བྱིས་པ་དེ་འོ་རྩམ་འཐུང་རྒྱུ་ལ་མ་དགའ་ནས་དེ་ལྟར་བྱས་ནས་བྱིས་པ་དེ་ཐུབ་ཀྱི་མི་འདུག་ཅེས་ལབ་པ་རེད། བྱིས་པའི་ཕ་མ་གཉིས་ཀྱིས་ཐབས་ཤེས་རྩ་བ་ཉིད་ནས་མེད་ནས་རླངས་འཁོར་ནས་བབས་རྒྱུ་བྱས་པ་རེད། དེའི་སྐབས་སུ་བཟའ་ཟླ་གཉིས་ཀྱིས་རླངས་འཁོར་གྱི་ཁ་ལོ་བ་ང་གཉིས་མར་ཐར་ནས་རྐང་ཐང་འགྲོ་རྒྱུ་ཡིན་ཞེས་ལབ་པ་རེད། ཡང་སྐྱེས་པ་དེས་བྱིས་པའི་ཨ་མ་དེ་གི་མདུན་དུ་བཀག་ནས་ཁྱེད་གཉིས་འགྲོ་ས་མེད། འགྲོ་ཆོག་མི་ཡོང་ཞེས་ལབ་པ་རེད། ཡང་བྱིས་པའི་ཨ་ཕ་དེ་གིས་ང་གཉིས་བར་ལ་ག་གེ་ཆེ་མེད་པས་ངས་ཁྱོད་ལ་སྐྱིན་ཚབ་ཅི་ཞིག་སྤྲད་དགོས་རེད་ཅེས་ལབ་པ་རེད། ཡང་སྐྱེས་པ་དེ་ཡིས་ཁྱེད་གཉིས་བྱིས་པའི་ངུ་སྐད་ཀྱིས་ངའི་གཉིད་སྐྱིད་པོ་དེ་དཀྲོགས་སོང་བས་ཁྱེད་གཉིས་ཀྱིས་ང་ལ་སྐྱིན་ཚབ་སྤྲོད་དགོས་ཞེས་ལབ་པ་རེད། ཆུང་མ་དེ་ཐབས་ཤེས་གང་ཡང་མ་བྱུང་བར་སྤོ་སྤོ་ནང་ནས་སྒོར་མོ་200་བླངས་ནས་དེ་སྐྱིན་ཚབ་ཏུ་སྤྲད་པ་རེད། དེའི་སྐབས་སུ་སྐྱེས་པ་དེ་ཡིས་ཆུང་མ་ལ་ཡང་བསྐྱར་ཁྱེད་གཉིས་འགྲོ་ཆོག་མི་ཡོང་ཅེས་ལབ་པ་རེད། གནས་ཚུལ་དེ་རིག་མ་ཐག་རླངས་འཁོར་ནང་དུ་ཡོད་པའི་ཨ་ཞེ་ཞིག་གིས་111་ཀླད་ཀོར་ལ་ཁ་པར་བརྒྱབ་པ་རེད། ད་ལྟ་དེ་གཉིས་ཀྱིས་111་ཀླད་ཀོར་ལ་ཁ་པར་བརྒྱབ་པ་རིག་དུས་སེམས་ལ་འཚབ་ཆ་ལངས་ནས་བཙན་གྱིས་རླངས་འཁོར་གྱི་ནང་དུ་བབས་རྩིས་བྱས། ཡིན་ནའི་སྐྱེས་པ་དེ་གིས་རླངས་འཁོར་ནང་ནས་བབས་མ་བཅུག་པར་རླངས་འཁོར་ནང་དུ་སྒུག་ཏུ་བཅུག་པ་རེད། དུས་ཚོད་ཅུང་འགོར་བའི་རྗེས་སུ་ཉེན་རྟོག་པ་གཉིས་དེ་རུ་སླེབས་པ་རེད། དེའི་སྐབས་སུ་མི་མང་པོ་ཞིག་གིས་སྐྱེས་པ་དེའི་ཕྱོགས་སུ་མཛུབ་མོ་བསྟན་ནས་དོན་མེད་ཀྱི་རྙོག་དྲ་སློང་མཁན་ཁོ་རེད་ཅེས་ལབ་པ་རེད། ཉེན་རྟོག་པ་ཡིས་ཁོ་ཚོ་གསུམ་པོ་རང་རང་གི་ཐོབ་ཐང་དཔང་ཡིག་སྟོན་དང་ཞེས་ལབ་སྟེ། སྐྱེས་པ་དེ་ཡིས་ལྷོད་ཆ་དོད་པོའི་ངང་ནས་ཐོབ་ཐང་གི་དཔང་ཡིག་བསྟན་པ་རེད། བཟའ་ཟླ་འདི་གཉིས་ཀྱིས་ཚ་བ་ཚ་བའི་གི་ངང་ནས་ཐོབ་ཐང་དཔང་ཡིག་སྟོན་གྱི་མ་ཡོང་བ་རེད། ཆུང་མས་ཐོབ་ཐང་དཔང་ཡིག་ལེན་གར་འགྲོ་ཡོང་དུས་ཁོ་གཉིས་གོ་བརྡ་སྤྲད་པ་རེད། དེའི་སྐབས་སུ་སྐྱེས་པ་དེ་ཡིས་དོན་དངོས་ཀྱི་གནས་ཚུལ་བཤད་པ་རེད། ང་གཉིད་མ་སད་ནས་ལྟ་བའི་སྐབས་སུ་སྐྱེས་པ་དེ་དང་བུད་མེད་དེ་གཉིས་ཀྱིས་བྱིས་པའི་འོ་མའི་ནང་དུ་གཉིད་སྨན་འདེབས་ཀྱི་འདུག་ཅེས་ལབ་པ་རེད། ལྷག་པར་དུ་ཁོ་གཉིས་ཀྱིས་བསྐུས་པའི་ཆུ་དེ་གཞན་གྱིས་འཐུང་འགྲོ་རེད་ཅེས་ལབ་པ་རེད། དེའི་རྒྱུ་མཚན་གྱིས་ཁོ་གཉིས་མི་ཚོང་རྒྱག་མཁན་ཞིག་ཡིན་པ་ང་དོགས་པ་སྐྱེས་བྱུང་། དེ་ལྟར་ལབ་པའི་གི་སྐབས་སུ་རླངས་འཁོར་ནང་དུ་ཡོད་པའི་མི་ཚང་མ་རང་རང་གི་ས་ལ་སྡོད་རྒྱུ་མ་གཏོགས་ཅི་ཡང་བྱེད་རྒྱུ་མེད་པར་གྱུར་བ་རེད། ཉེན་རྟོག་པ་དེ་གཉིས་ཀྱིས་ཉེས་ཅན་པ་དེ་གཉིས་འཛིན་བཟུང་བྱས་པ་མ་ཟད་སྐྱེས་པ་དེ་ལ་བཀའ་དྲིན་ཆེ་ཞུས་པ་རེད། སྐྱེས་པ་དེ་ཡིས་གདུག་རྩུབ་ཆེན་པོ་གི་ངང་ནས་འཛིན་བཟུང་བྱས་པའི་ཉེས་ཅན་པ་དེ་གཉིས་ལ་ལྟ་བའི་ལྟ་ཞོར་དང་མཉམ་དུ་ཁ་ཕྱིར་ལ་བསྐོར་ནས་བྱིས་པ་དེ་ལ་ཐེ་ཚོམ་ལྟ་དུས། བྱིས་པ་དེ་ཡིས་གློ་བུར་དུ་སྐྱེས་པ་དེ་ལ་འཛུམ་མདངས་ཤིག་བསྟན་པ་རེད། འཛུམ་མདངས་དེ་ནི་བྱིས་པ་དེ་